རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་རྒྱང་སྲིང་ཞུ་བའི་ལེ་ཚན་སྔོན་མའི་ནང་ལ་ཡ། ཨ་ནི་གཙུག་ལག་སློབ་དཔོན་ཧོང་ཞང་ལིའོང་གིས་རྩོམ་སྒྲིག་གནང་བའི་དཔེ་དེབ་དེའི་ནང་ལ་ཡ་ད་ཞིག་མིང་རྒྱལ་རབས་སྐབས་སུ་བྲིས་ཡོད་པའི་གི་ད་གང་ཅི་སྐད་ཆའི་ཀུན་བཏུས་རེད། དེ་དང་མཚམས་མཚམས་པའི་གི་སྤྱིར་བཏང་གི་དཔེར་ན་ཅིག་གི་ཚིག་མཛོད་འདྲ་མིན་རེད། སྙན་ངག་རེད། ཚིག་སྦྱོར་རེད། དེབ་སྦྱོར་དེ་ཚོ་མང་པོ་ཞིག་ནང་ལ་ཡ་ཅིག་གི་ཨ་ནི་བོད་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཡོད་པ་དང་། དཔེ་དེབ་དེ་ཚོ་ཨ་ནི་དེའི་གོང་གི་ང་ཚོའི་ལེ་ཚན་ནང་ལ་ངོ་སྤྲོད་ཞུས་ཚར་བའི་གི་ད་གོང་མའི་བཀའ་ཕེབས་ནས་བྲིས་པའི་ལོ་རྒྱུས་རེད། གཞུང་གིས་བྲིས་པའི་ལོ་རྒྱུས་རེད། དེ་མིན་གྱི་སྤྱིར་བཏང་གི་ཅིག་མཁས་པ་ཚོས་ཀྱིས་བྲིས་པའི་ལོ་རྒྱུས་དང་མི་འདྲ་བའི་གི་ད་རེས་ཀྱི་ད་ལྟ་དེབ་འདི་ནང་ལ་ཡང་མང་ཆེ་བ་ཅིག་ད་གང་ཅི་ཆེད་ལས་པ་སོ་སོས་ཀྱི་འདྲ་མིན་ཐོག་ནས་བྲིས་པའི་ལོ་རྒྱུས་སོང་ཙང་། དེ་ཚོ་སྔར་དང་མ་འདྲ་བའི་གི་ཅིག་གི་གནད་དོན་དང་གསལ་བརྗོད་འདྲ་མིན་ལ་ཡང་ཁོང་ཚོས་ཀྱི་འགྲེལ་བཤད་བརྒྱབ་ཡོད་པ་ཅིག་གསལ་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་གནད་དོན་འདིའི་ཐོག་ལ་ཡང་ད་ལྟ་སི་པེན་ནང་བཅའ་བཞུགས་ཨ་ནི་ཅིག་གོང་གི་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་རྒྱ་ཡིག་ནས་ཨ་ནི་བོད་ཡིག་ལ་ཕབ་བསྒྱུར་གནང་མཁན་དང་། བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ལ་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་ཞུས་ཚར་བ་རེད། ཐོག་མ་དེ་ལ་ཡ་ད་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་ཨ་ནི་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ཀྱིས་ད་ཅིག་གི་གླེང་མོལ་ཞུ་ཡ་གི་ལེའུ་འདི་གི་ད་ཅིག་གི་ནང་དོན་རེད། འདི་ད་ཅིག་གལ་ཆེན་པོ་ག་རེ་ཅིག་ཆགས་ཀྱི་ཡོད་རེད་ལོ། རེད་ལ། ད་ཁྱོད་ནི་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་རེད། ང་གཉིས་ཀྱིས་ད་ལྟ་བར་དུ་ངོ་སྤྲོད་བྱས་ཡ་དེ་མིང་རྒྱལ་རབས་སྐབས་ཀྱི་ད་ཡིག་ཚང་དེ་ཚོ་ངོ་སྤྲོད་བྱས་ཡ་རེད། མིང་རྒྱལ་རབས་ཀྱི་ཡིག་ཚང་ནང་ལོགས་ནས་ཨ་ནི་གོང་མ་གི་བཀའ་ཕབ་སྟེ་བྲིས་རྒྱུ། གཞུང་གིས་བྲིས་རྒྱུ། ད་ནང་བཞིན་མཁས་པ་དེ་ཚོས་བྲིས་རྒྱུ་ཚང་མ་ད་ངོ་སྤྲོད་བྱས་ཚར་རེད། ད་ནང་བཞིན་དེ་ཤེས་བྱ་ཀུན་འདུས་ཤེས་བྱ་གི་སྐོར་གྱི་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་མིང་རྒྱལ་རབས་དང་བོད་ཀྱི་འབྲེལ་བ་ག་འདྲ་བྲིས་ཡོད་པ། ལྷག་པར་དུ་ད་སྐབས་དེའི་གི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་རྒྱལ་ཁམས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་བོད་ཟེར་ཡ་དེ་ག་འདྲ་གོ་ཡོད་པ་དེ་ད་ང་ཚོ་ལེ་ཚན་གོང་མ་གོང་མ་ནས་ངོ་སྤྲོད་བྱས་ཚར་རེད། ད་ད་རེས་ཀྱི་ལེའུ་འདི་ད་ད་བར་དུ་ཡིག་ཚང་མང་པོ་ཅིག་ངོ་སྤྲོད་བྱས་ཡ། ཡིག་ཚང་དེ་ཚོ་ཕྱོགས་བསྡོམས་བསྡོམས་འདྲ་བོ་བྱས་བྱས་ཡོང་དུས་སྒང་ལ་ད་ཡིག་ཚང་དེ་ཚོའི་ནང་ལ་བོད་ཟེར་ཡ། ཨ་ནི་དེ་ག་འདྲ་ཅིག་གོ་འདུག་ཟེར། ད་བོད་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་ཟེར་ཡ། ད་ནང་བཞིན་ད་ང་ཚོ་བོད་ཡིག་ནང་ནས་ད་བོད་ཟེར་ན་ཁོ་ཐ་སྙད་གཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་རྒྱ་ཡིག་ནང་ནས་མིང་རྒྱལ་རབས་སྐབས་ཀྱི་སྐབས་སུ་ད་ལྟ་རྒྱ་ནག་གིས་བེད་སྤྱོད་བྱེད་བཞིན་པའི་ཤིས་ཙང་ཟེར་ན་འདྲ། ཨ་ནི་དེ་འདྲ་གི་ཐ་སྙད་དེ་ཡོད་མ་རེད། དེ་འདི་སྒང་ལ་དེ་ན་ཨ་ནི་ཐ་སྙད་དེ་འདྲ་མེད་དུས་སྒང་ལ་ཨ་ནི་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོའི་ནང་ལོགས་ནས་བོད་ཟེར་བ་ག་འདྲ་ཅིག་གོ་འདུག་ཟེར། ཨ་ནི་བོད་ཟེར་ཡ་དེ་ག་བ་ངོས་འཛིན་བྱེད་ཀྱི་འདུག་ཟེར། ད་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། ལེའུ་འདིའི་ནང་ལོགས་ད་དོན་ལེའུ་འདིའི་དོན་ཚན་གཉིས་འདྲ་བོ་ཅིག་ཆགས་ཡོད་རེད། ད་རེས་དོན་ཚན་གཅིག་མཐར་ཕྱིན་ཚར་ས་མ་རེད། དོན་ཚན་དང་པོ་དེ་ད་བོད་དེ་བོད་ཟེར་ཡ་དེ་ཨ་ནི་ཡིག་ཚང་དེ་ཚོ་ནང་ག་འདྲ་ཅིག་གོ་འདུག་བོད་ཟེར་ཡ་དེ་ག་བ་འདུག་ཟེར་ཡ་དེ་རེད། ད་དོན་ཚན་གཉིས་པ་དེ་ཨ་ནི་བོད་དེ་འདྲ་ཡིན་ན་ཨ་ནི་མིང་རྒྱལ་རབས་ཀྱི་ད་ནུབ་ཀྱི་མཐའ་མཚམས། ནུབ་ཕྱོགས་དེ་ད་བོད་པ་ཁྱི་བོ་ར་བོད་པ་དང་འབྲེལ་བ་ཆགས་པ་མ་གཏོགས་བྱང་ཕྱོགས་དང་ལྷོ་ཕྱོགས་དེ་ཚོ་བོད་པ་འབྲེལ་བ་ཆགས་པ་མ་རེད། དེ་འདི་སྒང་ལ་ད་མིང་རྒྱལ་རབས་ཀྱི་ནུབ་ཀྱི་ས་མཚམས་དེ་ག་བ་འདུག་ཟེར་ཡ་དོན་ཚན་དེ་གཉིས་ཆགས་འདུག་རེད། ད་རེས་ལེའུ་དེ། ད་ཡིན་ན་ཡང་ད་རེས་ང་གཉིས་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་ད་རྒྱལ་ཁམས་ཅིག་ས་ཆ་གི་རྒྱལ་ཁབ་ཀྱི་མངའ་ཁོངས་དང་དེ་ཚོ་བྲིས་དུས་སྒང་ལ་ཨ་ནི་བོད་ཟེར་ཡ་དེ་ཨ་ནི་ག་འདྲ་ངོས་འཛིན་བྱེད་ཀྱི་འདུག་བོད་ཟེར་ཡ་དེ་ག་བ་ཡོད་པ་རེད། ད་འདིའི་ཨ་ནི་གོང་གི་ཡིག་ཚང་བོད་ཟེར་ཡ་དེ་ངོ་སྤྲོད་བྱེད་ཡ། བོད་ཀྱི་རྒྱལ་ཁབ། བོད་ཕྱི་རྒྱལ་རེད། ཨ་ནི་མིང་རྒྱལ་རབས་མངའ་ཁོངས་རེད་ཟེར་ཡ། ད་གང་ལྟར་ཀྱང་དེ་འདྲ་ངོ་སྤྲོད་བྱེད་ཡོང་རྒྱུ་གི་ཡིག་ཚང་ཚང་མ་ཕྱོགས་བསྡོམས་འདྲ་བོ་བྱས་ནས་བསྡོམས་བརྒྱབ་ནས་ཨ་ནི་ད་བོད་ཟེར་ཡ་དེ་ག་བ་ཡོད་ཡ་དེ་གཏན་འཁེལ་ཡ་དེ་འདྲ་གི་བརྗོད་བྱ་ཅིག་རེད་ལ། ད་དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་གོང་དུ་ད་ཅིག་གི་སྔོན་མའི་ངོ་སྤྲོད་ཞུས་ཚར་བའི་གི་ལེ་ཚན་དང་ད་ད་ལྟའི་ཅིག་གི་བཀའ་མོལ་གསུངས་པ་རེད། སོང་ཙང་ད་སྤྱི་ཡོངས་ཀྱི་ཆ་ནས་ཅིག་གི་མིང་རྒྱལ་རབས་སྐབས་སུ་བྲིས་པའི་གི་ལོ་རྒྱུས་ཡིག་ཆ་ཡིག་ཚང་ནང་ལ་ཡ་བོད་ཟེར་མཁན་དེ་མིང་དེ་ག་འདྲ་ཞིག་བཀོད་ཡོད་ན་ལོ། རེད་ལ། ད་སྤྱིར་བཏང་ངས་གོང་ལ་བཤད་འདྲ་བོ་རེད། ཨ་ནི་རྒྱ་གི་ཡིག་ཚང་ནང་ལོགས་ལ་ཨ་ནི་ལྷག་པར་དུ་མིང་རྒྱལ་རབས་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གིས་བེད་སྤྱོད་བྱེད་བཞིན་པའི་ཡང་ན་ད་ཤིས་ཙང་ཟེར་ཡ་དང་ཡང་ན་རྒྱ་ཡིག་གི་ནང་ལ་ཐ་སྙད་ཡོད་ཡ་དེ་ཚོ་ཡོད་པ་མ་རེད། མེད་པ་གཅིག་ཨ་ནི་གཉིས་པ་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོ་དང་ད་ག་ནང་བཞིན་ཆིང་རྒྱལ་རབས་སྐབས་སུ་བྲིས་རྒྱུ་གི་མིང་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ད་བོད་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད་དུས་སྒང་ལ་འདྲ་མི་འདྲ་ཅིག་སླེབས་ཡོང་གི་རེད། ད་ཕལ་ཆེར་ཤུགས་ཆེ་ཡ་དེ་ཨ་ནི་ཅིག་ཐུ་ཧྥན་ཟེར་ཡ་ཅིག་ཐུ་བོ་ཟེར་ཡ་ཅིག་ཨ་ནི་དེ་ནས་ད་ལྟ་ཝུ་ཙང་ཟེར་ཡ་ཅིག་དེ་འདྲ་གི་ཡང་དེ་ཞི་ཧྥན་ཟེར་ཡ་དེ་ཡང་ཐ་སྙད་དག་ཆ་མ་འདྲ་མ་འདྲ་གི་ རིགས་མ་འདྲ་བའི་ཁ་ཤས་ཅིག་སླེབས་ཡོང་གི་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་ཨ་ནི་དེ་འདྲ་ཐ་སྙད་མང་པོ་ཅིག་ཡོད་ན། ཨ་ནི་ཐ་སྙད་དེ་ཚོ་གི་ད་ཁྱབ་ཁོངས་དང་དེ་གི་མཚོན་དོན་དང་དེ་ག་འདྲ་རེད་ཞེས་ཨ་ནི་དེ་ངོ་སྤྲོད་བྱེད་ཀྱི་ཡོད་ཙང་། ཨ་ནི་སྤྱིར་བཏང་མིང་རྒྱལ་རབས་ཁག་གི་ཡིག་ཚང་ནང་ལོགས་ནས་མ་བོད་ཟེར་ཡ་དེ་མ་འདྲ་ཡ་གི་ཐ་སྙད་འདྲ་མི་འདྲ་ཅིག་བེད་སྤྱོད་བྱས་བསྡད་ཡོད་རེད། ཨ་ནི་དག་ཆ་ཚང་མ་གཅིག་གི་ཡོད་མ་རེད། ཨ་ནི་གཅིག་གི་ད་ཅིག་བོད་ཟེར་ཡ་དེ་མཚོན་བྱེད་ཀྱི་ཐ་སྙད་དེ་འདྲ་ཁ་ཤས་ཅིག་ཡོད་རེད་ལགས། ད་ལྟ་ཅིག་གི་ད་ལྟ་སྤྱིར་བཏང་ང་རང་ཚོ་གོང་དུ་གསུངས་པ་རེད། ད་ལྟ་མིང་རྒྱལ་རབས་སྐབས་ཀྱི་བོད་ཐུ་བྷོད་མང་པོ་གསུངས་པ་རེད། དེ་སོང་ཙང་ད་མིང་རྒྱལ་རབས་སྐབས་ཀྱི་ད་ཅིག་གི་ལོ་རྒྱུས་རེད། ཡིག་ཆ་ནང་ལ་ཡ་བོད་ཟེར་བ་དེ་ཁོང་ཚོ་ཅིག་བྲིས་འདུག་ཙམ་པ་ལ་ཡ་བོད་དེ་ག་པར་ཡོད་པ་དེ་ཁོང་ཚོས་ངོ་སྤྲོད་བྱེད་ཀྱི་ཡོད་ན་ལོ། རེད་ལ། སྤྱིར་བཏང་བོད་ཟེར་ཡ་དེ་ད་ཡིག་ཚང་སོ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 ་འདྲ་གི་ཡོད་མ་རེད། ཨ་ནི་དཔེར་ན་ད་ང་ཚོ་གི་ད་རིང་ངོ་སྤྲོད་བྱེད་ཡ་གི་དང་པོ་དེ་ཁོ་རང་ངོ་སྤྲོད་བྱེད་དུས་སྒང་ལ་ད་རྒྱ་ནག་དམར་ཤོག་གི་ད་ཅིག་ད་ཚིག་མཛོད་ཟེར་དགོས་རེད་བ། ད་ག་ཚོད་ཟེར་རུང་ཐ་སྙད་དེ་བོད་པ་ཚིག་མཛོད་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་མིང་གི་རྒྱ་མཚོ་ཟེར་ཡ་ད་དེའི་དཔེ་དེ་རྒྱ་ནག་གི་ཚད་གཞི་འཛིན་དགོས་ཡ་དང་ད་དཔེ་དེ་ཚད་ལྡན་ཡིན་ཟེར་ཡ་དེ་འདྲ་ཚིག་མཛོད་ཆེན་པོ་ཅིག་ཡོད་རེད། ད་མིང་གི་རྒྱ་མཚོ་ཟེར་ཡ། ད་མིང་ཚིག་གི་ད་དཔེ་དེ་ཚིག་མཛོད་ཀྱི་རྒྱ་མཚོ་འདྲ་བོ་ཡིན་ཟེར་གོ་རེད། དེ་འདྲ་གི་དེབ་ཅིག་ཡོད་རེད། དེ་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་རེད། དེ་འདྲའི་སྒང་ལ་དེའི་ནང་ལོགས་ནས་ད་ལྟ་ངས་གོང་ནས་བཤད་ཡ་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོ་ན་ཐོན་བཞིན་པའི་ད་བོད་མཚོན་བྱེད་ཀྱི་ཐ་སྙད་དེ་ཚོ་ལ་ག་འདྲ་ཅིག་འགྲེལ་བཤད་བརྒྱབ་ཡོད་ཡ་དེ་མར་ངོ་སྤྲོད་ཅིག་བྱས་ཡོད་རེད། ད་དང་པོ་དེ་ད་ཝུ་སི་ཙང་ཟེར་སྒྲ་དེ་འདྲ་ཅིག་ཐོན་ཡོད་རེད། ད་དེ་དཔེ་དེ་བོད་པ་ལོ་རྒྱུས་ཉམས་ཞིབ་བྱེད་མཁན་དེ་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་ཡ་ཅིག་རེད། ད་ཝུ་སི་ཙང་ཟེར་ཡ་དེ་ད་སྒྲ་འདི་འདྲ་ང་ཚོས་ལམ་སང་ཕར་སྒྲ་སྒྱུར་ཡིན་དུས་སྒང་ལ་སྒྲ་གཅིག་ལྟ་དུས་སྒང་ལ་དབུས་གཙང་ཟེར་ཡ་ཕལ་ཆེར་དེ་ཡིན་ཡ་འདྲ་བོ་ཅིག་མཚོན་དགོས་ཡ་རེད། ད་ཡིན་ན་མིང་རྒྱལ་རབས་སྐབས་ཀྱི་ཝུ་སི་ཙང་ཟེར་ཡ་ཐ་སྙད་དེ་ཡང་དག་ཆ་མ་འདྲ་ཡ་གཉིས་ཡོད་རེད། དེ་ཁ་རྩང་དེ་རིང་གི་ང་ཚོའི་ཚད་འཛིན་པའི་དབུས་གཙང་ཟེར་ཡ་དབུས་དང་གཙང་གི་དབུས་གཙང་ཟེར་ཡ་དེ་མ་ཡིན་པ་འདྲ་བོ་ཅིག་ཆགས་བསྡད་རེད། ད་ཡིན་ན་ང་ཚོ་དང་པོ་དེ་རྒྱ་ནག་དམར་ཤོག་གི་མིང་གི་རྒྱ་མཚོ་ཟེར་ཡ་ཨ་ནི་ཚིག་མཛོད་ཆེན་པོ་དེའི་ནང་ལོགས་ལ་བོད་མཚོན་བྱེད་ཀྱི་ཐ་སྙད་དེ་ཚོ་ག་འདྲ་འགྲེལ་བཤད་བརྒྱབ་ཡ་དེ་ཅིག་ད་འདི་ནས་མར་རིམ་པ་ཅིག་འགྲོ་དགོས་བྱས་ཡིན། ད་དཔེར་ན་རྒྱ་ནག་དམར་ཤོག་གི་ཚིག་མཛོད་ཆེན་མོ་དེའི་ནང་ལོགས་ལ་ཨ་ནི་ད་ལྟ་གི་ཝུ་སི་ཙང་ཟེར་ཡ་གི་ཐ་སྙད་དེ་འགྲེལ་བཤད་རྒྱག་དུས་སྒང་ལ་ཁོ་ཚོས་ག་རེ་བྱེད་དགོས་རེད་ན། ཝུ་སི་ཙང་ཟེར་ཡ་དེ་ཨ་ནི་ཡོན་དང་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་དབུས་དང་གཙང་གི་ཨ་ནི་མིང་ཡིན། ད་དེ་འདྲ་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་རྒྱ་ཡིག་གི་སྒྲ་དེ་ད་བོད་ཡིག་གི་སྒྲ་དེ་དབྱིན་ཇི་གི་གསལ་བཤད་ཀྱི་བྲིས་རྒྱུ་ཅིག་འདུག་ད་དེ་དབུས་གཙང་གི་དབུས་དེ་སྒྲ་ཡིན་ནོ་མེད་མི་ཤེས། DWUS བྲིས་འདུག་ད་དེ་ཕལ་ཆེར་དབུས་ཀྱི་སྒྲ་དེ་ཡོང་ས་མི་འགྲོ་ཡ་རེད་ཅིག་རེད་ཤག་ད་གཙང་ཟེར་ཡ་དེ་ཨ་ནི་སྒྲ་རེད་ཟེར། ད་དབུས་དང་གཙང་གི་ཐ་སྙད་ཡིན་ཟེར། དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ད་དཔེར་ན་ཁོ་རང་གི་མིང་རྒྱལ་རབས་སྐབས་སུ་ཨ་ནི་ཝུ་སི་ཙང་ཀྲོ་ཀྲི་ཧུའེ་སི་ཟེར་ད་དེ་ལས་ཁུངས་དེ་བཙུགས་ཡོད་ཡ་དེ་འདྲ་འགྲེལ་བཤད་ཅིག་ཡོད་རེད། ད་གཉིས་པ་དེ་ད་ལྟ་ཤི་ཧྥན་ཟེར་ཡ་གི་ཐ་སྙད་དེ་ཐོན་ཡོད་རེད། མིང་རྒྱལ་རབས་སྐབས། ད་ཤི་ཧྥན་ཟེར་ཡ་དེ་ག་རེ་ཡིན་ཟེར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ་ཚིག་མཛོད་དེའི་ནང་ལོགས་ལ་ཤི་ཧྥན་ཟེར་ཡ་དེ་ཐུ་བྷོད་ཟེར་ཡ་གི་མིང་དེ་མིང་གཅིག་པ་ནི་དོན་མིང་དོན་གཅིག་པ་ནི་འབྲི་ཚུལ་གཞན་གཅིག་ཡིན། ཐུ་བྷོད་ཟེར་ཡ་དེ་ཡིན། ད་ཐུ་བྷོད་ཟེར་ཡ་དེ་མིང་རྒྱལ་རབས་ཀྱི་ལོ་རྒྱུས་ནང་ནས་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ནས་བཤད་ཡ་ཡིན་ན། ཨ་ནི་ཁོ་རང་ག་རེ་བྲིས་ཀྱི་ཡོད་རེད་ཟེར་ན། ཀན་སུའུ་དང་ཆིང་ཧའེ་གི་ཕྱོགས་ལ་ཡོད་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་གི་མིང་ཡིན། དེ་གཅིག་གོ་ཡོད། ད་གསུམ་པ་དེ་ཐུ་བྷོད་ཟེར་ཡ། ད་ཐུ་བྷོད་ཟེར་ཡ་གི་ཐ་སྙད་དེ། ཨ་ནི་སུང་རྒྱལ་རབས་དང་ཡོན་རྒྱལ་རབས་མིང་རྒྱལ་རབས་གི་ད་འགོ་དེ་ཚོ་ལ་ཨ་ནི་ལོ་རྒྱུས་ནང་ནས་མར་བེད་སྤྱོད་བྱེད་དུས་ཡོང་དུས་སྒང་ལ་ག་རེ་གོ་ཡོད་རེད་ན། མདོ་དབུས་མཐོ་སྒང་གི་ས་ཆ། ད་འདི་བོད་ཡོངས་སུ་གོ་རེད། བོད་ཡོངས་ལ་གོ་ཡ་གི་ཨ་ནི་དེ་རེད། ས་ཆ་གི་མིང་རེད། དེ་ལ་དག་ཆ་མ་འདྲ་ཡི་ཐུ་བྷོད་ཟེར་ཡ་དང་ཐུ་བོ་ཟེར་ཡ། དེ་འདྲ་གི་ཐ་སྙད་ཁ་ཤས་ཅིག་ཐོན་གི་ཡོད་རེད་ཟེར་དེ་འདྲ་འགྲེལ་བཤད་ཅིག་ཡོད་རེད། དེ་ནས་ད་མདོ་ཁམས་ཟེར་ཡ་ཅིག་རེད། ད་ཅིག་ཁ་རྩང་དེ་རིང་ལོ་རྒྱུས་ལྟ་མཁན་དེ་ཚོ་དང་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་ཡ་དེ་མདོ་ཁམས་ཟེར་ཡ་བོད་ཡིག་ནང་མདོ་ཁམས་ཟེར་ཡ་ཡིན་ཡ་འདྲ་བོ་འགྲེལ་བཤད་རྒྱག་ཡོད་རེད། ད་ཁོ་རང་ཟེར་ཡ་མདོ་ཁམས་སི་ཟེར་ཡ་དེ་འདྲ་ཐ་སྙད་ཐོན་ཡོད་རེད། མདོ་ཁམས་ཟེར་ཡ་དེ་བོད་སྐད་ཡིན་ཟེར། མདོ་དེ་ཨ་མདོ་དང་ཁ་རྩང་དེ་རིང་གི་ཨ་མདོ་ཡིན་ཟེར། ཁམས་དེ་ཨ་ནི་ད་ཁམས་སི་ཁྲོན་དང་སི་ཁྲོན་གྱི་བྱང་རྒྱུད་ན་ཡོད་ཡ་ས་ཆ་དེ་ཚོ་གི་མིང་ཡིན་ཟེར། ད་དཀར་མཛེས་དང་ཆབ་མདོ་དང་དེ་ཚོ་ཡིན་ཟེར་དེ་འདྲ་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་རྒྱ་ནག་དམར་ཤོག་གི་ཚིག་མཛོད་ནང་ན་ད་ཁོ་རང་ཚོ་གི་གཞུང་འབྲེལ་གྱི་ཚད་འཛིན་ས་གི་ཐ་སྙད་དེ་ཚོ་གི་མིང་རེད། ད་མིང་དེ་མར་ཕྱོགས་བསྡོམས་ཅིག་བྱས་ཡོང་དུས་སྒང་ལ་ང་ཚོའི་དེབ་ཀྱི་ནང་ལོགས་ལ་ཨ་ནི་རེའུ་མིག་ཅིག་ཡོད་རེད། རེའུ་མིག་ 2-7ཨེ་ཟེར་ཡ་གི་རེའུ་མིག་དེ་རེད། རེའུ་མིག་དེའི་ནང་ནས་ལྟ་ཡོང་དུས་སྒང་ལ་ད་རྩོམ་པ་པོ་དེ་ABCDF བར་དུ་ཅིག་བྲིས་འདུག་ད་དེ་འགྲེལ་བཤད་ག་རེ་ཆགས་ཀྱི་ཡོད་ན། ད་ཞི་ཧྥན་ཟེར་ཡ་དེ་ད་ཐ་སྙད་དེ་ཚོ་གཅིག་གྱུར་གྱི་ཡོད་རེད། ཞི་ཧྥན་ཟེར་ཡ་དེ་ཐུ་བོ་ཟེར་ཡ་དེ་ཡིན་པ། ཐུ་བོ་ཟེར་ཡ་གི་ཐ་སྙད་དེ་ད་བོད་ཡོངས་སུ་མདོ་དབུས་མཐོ་སྒང་གི་བོད་ཆ་ཚང་གོ་གི་ཡོད་ཡ། དེའི་ནང་ལོགས་ལ་སི་ཁྲོན་དང་ཧྲན་ཞི་དང་དེ་ཚོ་ན་ཡོད་ཡ་གི་བོད་རིགས་ད་གང་ལྟར་ཀྱང་བོད་ཀྱི་ས་ཆ་ཚང་མ་ཚུད་ཀྱི་ཡོད་ཡ། དེ་ནས་ཝུ་སི་ཙང་ཟེར་ཡ་གི་ཐ་སྙད་དེ་ཨ་ནི་ཐུ་བོ་ཟེར་ཡ་འདི་གི་ཆ་ཤས་ཤིག་ཡིན་པ། དེ་ནས་ད་དེ་བྱས་ཨ་ནི་དེ་ནས་སི་ཁྲོན་ཞིང་ཆེན་དང་ཉེ་བོ་ཡོད་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་ད་ཝུ་སི་ཙང་ཟེར་ཡ་དབུས་གཙང་མ་ཡིན་པ། ད་དབུས་གཙང་ཡིན་ཟེར་འགྲོ་གི་མ་རེད་པ། ཁོ་ཚོ་ཝུ་སི་ཙང་ཟེར་ཡ་དེ་དབུས་གཙང་ཡིན་ཟེར་དུས་སྒང་ལ་དེ་གཅིག་དང་། དེ་ནས་ད་ཝུ་སི་ཙང་ཟེར་ཡ་དེ་མདོ་ཁམས་ཟེར་ཡ་དེ་གི་ནུབ་རྒྱུད་ལ་ཡོད་དགོས་ཡ། ད་རྒྱ་ནག་དམར་ཤོག་ཁོ་རང་ཚོ་འགྲེལ་བཤད་ཅིག་བཏང་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ཐ་སྙད་དེ་ཚོ་ཚང་མ་ད་གཅིག་གྱུར་བྱས་ནས་འགྲེལ་བཤད་དེ་བརྒྱབ་ཡོད་རེད། དེའི་རྗེས་ནས་ཨ་ནི་ད་རིམ་པ་ཅིག་ག་ཡོང་གི་རེད་ཟེར་ན། ཨ་ནི་ད་མིང་རྒྱལ་རབས་སྐབས་ཀྱི་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ད་བོད་ག་བ་ཡོད། ཡང་ན་བོད་ལ་ག་འདྲ་ཅིག་འགྲེལ་བཤད་བརྒྱབ་ཡོད་ཡ་དེའི་སྐོར་རེད། དེས་ན་ད་དེབ་ཡིག་ཚང་དང་པོ་དེ་དེ་རེད། གོང་མ་བཀའ་ཕབ་ནས་ཕུལ་རྒྱུ་གི་ཡིག་ཚང་ཅིག་རེད། ཁོ་མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེབ་ཅིག་ཡོད་རེད། ད་དེ་བྲིས་ཡ་དེ་སྤྱི་ལོ་1461གི་ལོ་བྲིས་རྒྱུ་གི་དེབ་ཅིག་རེད། ད་དེའི་ནང་ལོགས་ལ། དེབ་དེའི་ནང་ལོགས་ལ་བྲིས་དུས་སྒང་ལ་ད་ཞི་ཧྥན་ཟེར་ཡ་དེ་ལ་མཆན་ཅིག་བཀོད་ཡོད་རེད། ད་ཁོ་མཆན་བཀོད་དུས་སྒང་ལ་ཞི་ཧྥན་ཟེར་ཡ་དེ་ཨ་ནི་ཐུ་བོ་ཟེར་ཡ་དེ་ཡིན། ད་དེའི་གནས་ཡུལ་དེ། གནས་ཡུལ་ས་ཆ་དེ་ཚོ་ཨ་ནི་ད་ས་ཆ་ཆེན་པོ་ཡིན་པ། ཨ་ནི་ད་ལྟ་ཧེ་ཧུའང་ཅང་མིང་ཟེར་ཡ་ས་ཆ་ཁ་ཤས་ཅིག་མིང་ཐོགས་རེད། དེ་ཚོ་གི་རྒྱུད་ལ་ཡོད་ཡ་དེ་འདྲ་ཡིན། ད་ཁོ་རང་གི་ད་དབང་སྒྱུར་བྱེད་མཁན་རྒྱལ་པོ་འདུག་ས་དེ་ཨ་ནི་ལྷ་ས་ཡིན་ཟེར། ལྷ་ས་ཐ་སྙད་དེ་ཐོན་དགོས་རེད། དེ་ནས་ད་དབུས་གཙང་གི་ལས་ཁུངས་ཅིག་ཐོན་དགོས་པ་རེད། ད་མདོ་ཁམས་ཟེར་ཡ་དེ་འདྲ་ཐ་སྙད་ཅིག་ཐོན་དགོས་པ་རེད། དེ་འདྲ་གི་མིང་བྲིས་ཡོད་རེད། ད་དེ་ལྟ་ཡོང་དུས་སྒང་ལ་དེའི་འགྲེལ་བཤད་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ད་ལྟ་ཧེ་ཧུའང་ཅང་མིང་ཟེར་ཡ་དེ་ཚོ་ས་ཆ་མིང་རེད། དེ་ཚོ་ག་བ་ཡོད་པ་རེད་ཟེར་ན་ཁ་སང་དེ་རིང་གི་སི་ཁྲོན་དང་ཧྲན་ཞི་ཞིང་ཆེན་གྱི་མཐའ་ན་ཡོད་ཡ་གི་ཨ་ནི་ས་ཆ་དེ་ཚོ་ཡིན་ཟེར་དེ་བཀོད་ཡོད་རེད། དེ་ཁོ་རང་གི་ད་ལྟ་དེབ་དེའི་ནང་ལ་དེ་འདྲ་ཅིག་བཀོད་ཡོད་རེད། ད་དེབ་གཉིས་པ་དེ། དེ་རེད། ངོ་མ་ངོ་སྤྲོད་བྱས་ཚར་རྒྱུ་ཅིག་རེད། རྒྱལ་ཆེ་རྒྱལ་ཁོངས་ས་ཁྲ་ཟེར་ཡ་དེ་བྲིས་ཡ་དེ་ཕྱི་ལོ་1541ལོ་བྲིས་རྒྱུ་གི་དེབ་ཅིག་རེད། ད་དེབ་ཡིག་ཚང་དེའི་ནང་ལོགས་ལ་ད་ཡང་མ་འདྲ་ཅིག་ཐོན་དགོས། ད་ཁོ་རང་གི་བཤད་ཚུལ་དེ་ད། ད་མིང་རྒྱལ་རབས་སྐོར་གྱི་ས་ཁྲ་དེ་ཚོ་བྲིས་ཡོང་དུས་སྒང་ལ། མིང་རྒྱལ་རབས་ཀྱི་ས་ཁྲ་བྲིས་དུས་སྒང་ལ་མང་ཆེ་བ་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་གི་རྨ་ཆུ་གཙང་པོ་རྨ་ཆུ་གི་འགོ་ཁུངས་དེ་ག་དུས་ན་ནང་ལ་སླེབས་ཡོང་གི་རེད། རྨ་ཆུའི་འགོ་ཁུངས་དེ་ད་ལྟ་གི་མཚོ་ཁྲ་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་ཀྱང་རྨ་ཆུའི་འགོ་ཁུངས་དེ་བོད་ཀྱི་ས་ཆ་ནང་དེ་ག་དུས་ན་ཐོན་ཡོང་གི་རེད། ད་དེ་ཐོན་ཡོང་གི་རེད། ད་ད་ལྟ་གི་དེབ་འདིའི་ནང་ལོགས་ལ། རྒྱལ་ཆེ་རྒྱལ་ཁོངས་ས་ཁྲ་ཟེར་ཡ་དེབ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་ལུའུ་ཧུང་ཤན་ཟེར་ཡ་ཁོ་རང་གིས་བྲིས་ཡོང་དུས་ཡང་ཁོ་རང་ག་རེ་བཤད་དགོས་རེད་ཟེར་ན། ད་ལྟ་དབུས་གཙང་ཟེར་ཡ་དེ་རྒྱ་ནག་དམར་ཤོག་གིས་བཤད་ན་དབུས་གཙང་ཡིན་ལབ་དགོས་རེད། ཡིན་ན་ཡང་ཁོ་རང་གི་དེབ་དེའི་ནང་ལྟ་དུས་སྒང་ལ་ད་ལྟ་གི་དབུས་གཙང་ཟེར་ཡ་དེ་རྨ་ཆུའི་འགོ་ཁུངས་ཀྱི་ཤར་རྒྱུད་ན་ཡོད་རེད། ད་ག་བ་འཁེལ་ཡོད་རེད་ཟེར་ན་ཁ་སང་དེ་རིང་གི་མདོ་ཁམས་ས་ཆ་འཁེལ་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེབ་འདིའི་ནང་ན་མ་གཞི་ན་བོད་ཟེར་ཡ་དེ་གཉིས་བྲིས་ཡོད་རེད། གཅིག་ཐུ་ཧྥན་གོ་ཟེར་ཡ། ཐུ་ཧྥན་རྒྱལ་ཁབ་ཟེར་ཡ་གཅིག་དང་། ཨ་ནི་དབུས་གཙང་ཟེར་ཡ་གཅིག་ཐོན་ཡོད། ས་ཆ་གཉིས་ཀྱི་མིང་ཐོན་ཡོད་རེད། ད་དེ་ཁ་མཚར་ཅིག་ཆགས་པ་རེད། བོད་རྒྱལ་ཁབ་ངོ་སྤྲོད་བྱེད་དུས་ང་ཡང་ཅིག་ས་ཆ་གཉིས་ཡིན་ཡ་འདྲ་བོ་ཅིག་ངོ་སྤྲོད་བྱས་ཡོད་རེད། དེ་མ་ཚད་ད་ལྟ་དབུས་གཙང་ཟེར་ཡ་དེ་ཨ་ནི་རྨ་ཆུའི་འགོ་ཁུངས་ཀྱི་ཤར་རྒྱུད་ན་ཡོད་པ་དང་། ཨ་ནི་ད་ལྟ་མདོ་ཁམས་ཀྱི་ཡང་ཤར་རྒྱུད་ན་ཡོད་པ། ད་མདོ་དང་ཁམས་ཀྱི་ཡང་ཤར་རྒྱུད་ན་ཡོད་ཡ། དེ་འདྲ་གི་ཅིག་ས་བཀྲ་དེའི་ནང་ནས་ལྟ་ན་ས་བཀྲ་གཉིས་ཚེག་གསུམ་བརྒྱད་ཟེར་ཡ་དེ་ནང་ལྟ་ཡོང་དུས་སྒང་ལ་ཡང་དེ་འདྲ་གི་ཅིག་གོང་ནས་རྒྱ་ནག་དམར་ཤོག་གི་འགྲེལ་བཤད་བརྒྱབ་དུས་ABCDF ཚང་མ་དང་འགལ་བ་ཡོད་ཡ་གི་ཨ་ནི་དེ་འདྲ་ཅིག་ངོ་སྤྲོད་བྱས་ཡོད་རེད། དེ་དེབ་གཅིག་རེད། དེ་ནས་ངོ་སྤྲོད་བྱས་ཡ་དེབ་གསུམ་པ་དེ་གོང་མའི་རྒྱལ་ཁོངས་ཐག་གཅོད་ཟེར་ཡ་དེབ་དེ་བྲིས་མཁན་དེ་ཀྲང་ཁེན་ཧྥུ་ཟེར་ཡ་དེ་རེད། ཁོ་བྲིས་ཡ་གི་དེ་ཕྱི་ལོ་1557ལོ་བྲིས་རྒྱུ་གི་དེབ་ཅིག་རེད། ད་དེའི་ནང་ལོགས་ནས་ཡང་མ་འདྲ་ཅིག་བྲིས། ཁོ་ག་འདྲ་བྲིས་ཡོད་རེད་ཟེར་ན། ད་ལྟ་གི་ཞི་ཧྥན་ཟེར་ཡ་དང་ཐུ་བོ་ཟེར་ཡ་གི་དེའི་མངའ་ཁོངས་ན་ད་ཁ་སང་དེ་རིང་བོད་པ་གི་བཤད་སྟངས་ན་མདོ་དང་ཁམས་གི་བོད་གི་ས་ཆ་དེ་ཚོ་ཚུད་མེད་པ། ད་རྒྱ་ནག་གི་བཤད་སྟངས་ན་སི་ཁྲོན་དང་ཧྲན་ཞི་གི་ཉེ་འཁོར་ན་ཡོད་ཡ་གི་བོད་པ་དེ་ཚོ་ཡང་ནང་ལ་མེད་ཡ་དེ་འདྲ་ཅིག་བྲིས་ཡོད་རེད། ད་ཁོ་དེབ་དེ་ན་ག་འདྲ་བྲིས་ཡོད་རེད་ན། 十番 ད་ཁོ་རང་གིས་ག་འདྲ་བྲིས་ཡོད་རེད། 十番 ཟེར་ཡ་དེ་ཨ་ནི་ཐུ་བྷོད་འདི་ཐང་རྒྱལ་རབས་སྐབས་ཀྱི་ཐུ་བྷོད་ཟེར་ཡ་དེ་ཡིན། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོ་རང་གིས་དེའི་ནང་ལོགས་ས་ཁྲ་ཅིག་བཀོད་ཡོད་རེད། ས་ཁྲ་2.3L་ཟེར་ཡ་དེའི་ནང་ལྟ་ཡོང་དུས་སྒང་ལ། ཨ་ནི་ད་ལྟ་十番 དང་ཐུ་བྷོད་ཟེར་ཡ་དེ་གི་མངའ་ཁོངས་ནང་ལོགས་ལ་ཨ་ནི་ད་མདོ་ཁམས་ད་ཁ་སང་དེ་རིང་བོད་པ་ཞིག་དང་ན་མདོ་ཁམས་ཟེར་ཡ་ད་ཁོ་རང་ཚོ་ཟེར་ཡ་མཛོ་ཁམས་ཟེར་ཡ་ས་ཆ་དེ་ཨ་ན་ཚུད་མེད་ཡོད་མ་རེད། དེ་འདི་སྒང་ལ་ཡང་རྒྱ་ནག་དམར་ཤོག་གཞུང་གི་གོང་ནས་འགྲེལ་བཤད་རྒྱག་སྟངས་ཀྱི་དེ་དང་འགལ་འགྲོ་ཡང་འགྲེལ་བཤད་རྒྱག་སྟངས་དང་འགལ་འགྲོ་ཡ་དེ་འདྲ་ཅིག་ཆགས་ཡོད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི་ད་ལྟ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་དཔེ་དེབ་སྐོར་ལ་ཡང་ང་ཚོ་གླེང་མོལ་ཞུས་ཡོད། ད་ལྟ་མཚམས་འདི་ལ་ཡ་ད་སངས་རྒྱས་སྐྱབས་ལགས་ངས་ཅིག་གི་ཟུར་སྤྲོས་ལགས་ཅིག་གི་ང་རང་ཚོ་བཀའ་འདྲི་ཞུ་ཡ་ཅིག་ལ་ད་ལྟ་གོང་དུ་ཅིག་གི་བོད་དང་འབྲེལ་བ་ཡོད་པའི་གི་དེ་མིང་ཚིག་སྐོར་ལ་ཡ་ད་ལྟ་ང་རང་ཚོ་གི་ད་རྒྱ་ནག་དམར་ཤོག་ཚོགས་པའི་གི་ད་གང་ཅི་ཚིག་མཛོད་ཀྱི་ཅིག་ད་ལྟ་ལུང་འདྲེན་བྱས་སོང་བ་ལོ། ད་ཚིག་མཛོད་དེ་ལུང་འདྲེན་བྱས་པ་འདི་ད་ལྟ་ང་རང་ཚོའི་ནང་སྔོན་མ་ཅིག་གི་ཚུར་མ་དཔེ་སྒོ་ནས་བོད་ནང་ལ་སློབ་སྦྱོང་གནང་བ་རེད་བ་ལོ། དེ་སོང་ཙང་དེ་འདྲའི་སྐབས་ལ་ཅིག་གི་རྒྱ་ནག་གི་སློབ་གྲྭ་རེད། གཙུག་ལག་སློབ་གྲྭ་ཁང་དེ་ཚོ་ད་དེབ་དེ་ཚོ་ཅིག་དང་ཡོངས་གྲགས་ཀྱི་ཅིག་ལྟ་ཡ་དང་དགེ་རྒན་གྱི་བསླབ་ཡ་དང་ཅིག་གི་ཡང་ང་ཚོའི་གཞི་བཞག་འདི་འདྲ་རེད་པས་ལོ། དེབ་དེ་ཚོ། རེད་ལ། ད་རྒྱ་ནག་གཞུང་གི་འགྲེལ་བཤད་དེ་ངས་གོང་ནས་བཤད་ཡག་གི་མིང་གི་རྒྱ་མཚོ་ཟེར་ཡག་ཚིག་མཛོད་ཆེན་པོ་དེ་འདྲ་ཆགས་ཡོད་ཙང་ད་དེ་གཞི་འཛིན་ས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་རྒྱ་ནག་གཞུང་གི་བོད་ཀྱི་ལོ་རྒྱུས་ཁྲིད་དུས་སྒང་ལ་ལྷག་པར་དུ་ད་མིང་རྒྱལ་རབས་ཀྱི་ཁྲིད་དུས་སྒང་ལ་ཨ་ནི་ད་དབུས་གཙང་ཟེར་ཡ་དེ་དབུས་གཙང་ཟེར་ཡ་དེ་ཡིན་ཤག་བྱས་ནས་ཨ་ནི་དེ་འདྲ་ད་ལྟ་ཚིག་མཛོད་ནང་འགྲེལ་བཤད་རྒྱག་ཡ་ནང་བཞིན་ང་ཚོ་དེ་འདྲ་ཁྲིད་ཀྱི་ཡོད་རེད། ང་ཚོ་དེ་འདྲ་ཡིན་ཤག་བྱེད་ཀྱི་ཡོད་རེད། དེ་མ་ཚད་ད་འདིའི་གི་དཀའ་ངལ་དེ་ཐ་སྙད་ལ་གཟབ་གཟབ་བྱེད་དགོས་ཡ་དེ། ཁ་སང་དེ་རིང་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་དེ་ཚོ་དེ་འདྲ་ནོར་འཁྲུལ་བྱུང་གི་ཡོད་ཡ་མང་པོ་ཅིག་འདུག་དཔེར་ན་ད་མིང་རྒྱལ་རབས་ཀྱི་ནང་གི་ཡིག་ཆ་ནང་ལོགས་ནས་དབུས་གཙང་ཟེར་ཡ་ཐ་སྙད་དེ་ཐོན་དུས་སྒང་ལ་དེ་དབུས་གཙང་ཡིན་ཤག་ཅིག་ངོས་འཛིན་བྱེད་ཀྱི་འདུག་དེ་དཔེ་དེ་ནོར་འཁྲུལ་ཆེན་པོ་རེད་ཤག་མིང་རྒྱལ་རབས་ཀྱི་དབུས་གཙང་ཟེར་ཐ་སྙད་ཅིག་ཐོན་དུས་སྒང་ལ་ཡིན་གཅིག་མིན་དབུས་གཙང་ཡིན་དགོས་པ་གི་ཁྱབ་ཀྱི་ཡོད་པ་མ་རེད། ད་དེའི་གི་འགྲེལ་བཤད་དེ་ད་ལྟ་དེབ་གསུམ་པ་འདི་ནང་ལ་ཐོན་ཡོང་གི་རེད། དཔེར་ན། ད་ལྟ་དབུས་གཙང་ཟེར་ཡ་དེ་སི་ཁྲོན་ཞིང་ཆེན་ནང་ལོགས་ལ་ཡོད་ཡ་གི་འགྲེལ་བཤད་ཅིག་ཡོང་གི་ཡོད་རེད། མིང་རྒྱལ་རབས་སྐབས་ཀྱི། ད་དེ་བཤད་ན་ཡིག་ཆ་ཁ་ཤས་ཅིག་ཡོད་རེད། དེའི་ནང་ལ་དཔེར་ན་ཕྱི་ལོ་1587་ལོ་བྲིས་རྒྱུ་གི་ཨ་ནི་དེ་ད་དེབ་གལ་ཆེན་པོ་ཅིག་ཆགས་པ་རེད། མིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ད་གོང་མ་བཀའ་ཕབ་ནས་བྲིས་རྒྱུ་ཡིག་ཆ་ཅིག་རེད། ད་འདིའི་ནང་ལོགས་ན། ཁོ་མར་ངོ་སྤྲོད་བྱས་ཡོང་དུས་སྒང་ལ། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། མིང་རྒྱལ་རབས་ལ་ཨ་ནི་ཅིག་ག་རེ་ཟེར། གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་འདྲ་བའི་མིང་ཁ་ཤས་ཅིག་ཐོན་ཡོང་གི་རེད། དེའི་ཐོན་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་མང་པོ་ཅིག་ཝི་ཐ་ནམ་དང་རྒྱལ་ཁབ་མང་པོ་ཅིག་སླེབས་ཡོང་གི་རེད། དེའི་ནང་ལོགས་ནས་ཨ་ནི་སི་ཁྲོན་གསལ་བོ་ཅིག་བྲིས་ཡོད་རེད། ཁོ་ཚོས་རྒྱ་ཡིག་ནང་བྲིས་རྒྱུ། སི་ཁྲོན་གྱི་དབུས་གཙང་གི་བོད་ཀྱི་རྒྱལ་པོ་དང་། མདོ་འབུ་ཟེར་ཡ་དེ་ད་བོད་ཀྱི་ས་ཆ་ཅིག་རེད། ད་རྒྱལ་རོང་དེའི་ཕྱོགས་ལ་འཁེལ་གི་རེད། མདོ་འབུ་གི་དེ་ན་ཡོད་ཡ་གི་ཨ་ནི་བོད་ཀྱི་དཔོན་རིགས་ཟེར་དེ་འདྲ་ཅིག་སླེབས་ཡོང་གི་རེད། ད་དེ་ད་དབུས་གཙང་ཟེར་ཡ་དེ་སི་ཁྲོན་ཞིང་ཆེན་ནང་ལ་ཡོད་ཡ་འདྲ་བོ་ཅིག་རེད། ད་དེབ་གཞན་དག་ཅིག་ཐ་སྙད་ལོ་རྒྱུས་གནད་བསྡུས་ཟེར་ཡ་གི་དེབ་ཅིག་བྲིས་ཡོད་རེད། དེབ་དེ་ཀོ་ཙུའུ་ཡུས་ཟེར་ཡ་དེ་བྲིས་རྒྱུ་རེད། ཕྱི་ལོ་1690་ཐམ་པ་ལོ་བྲིས་རྒྱུ་རེད། ད་དེབ་དེའི་ནང་ལོགས་ལ་ཡང་ཁོ་རང་གིས་མར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ། ད་ལྟ་ཧྲན་ཞི་ཞིང་ཆེན་གྱི་ཨ་ནི་མཐའ་དེ་ལ་ཨ་ནི་ད་མདོ་ཁམས་ཀྱི་ས་ཆ་དེ་ཚོ་ཡོད་པ་དང་། དེ་ནས་སི་ཁྲོན་གྱི་ནང་ལོགས་ལ་ཡོད་པ་དེ་ཚོ་ལ་ཨ་ནི་དབུས་གཙང་གི་བོད་ཟེར་དེ་འདྲ་བྱེད་དགོས་ཟེར་དེ་འདྲ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ད་ལྟ་ད་དེའི་ནང་ལོགས་ན་ད་ག་ནང་བཞིན་ད་ལྟ་ཐོན་ཡོང་ཡ་དེ། བམ་པོ་74་ནང་ལོགས་ལ་ཡང་ག་རེ་ཐོན་ཡོད་ན། 十番 ཟེར་ཡ་དེ་ཨ་ནི་དབུས་གཙང་ཀྲུའུ་ཀྲི་ཧུའེ་སི་སི་ཟེར་ཡ་གི་དེ་ཡིན། དེ་ག་བ་ན་ཡོད་ཟེར་ན། ད་ལྟ་ཐེན་ཆོན་ལིའུ་ཧྥན་ཟེར་སི་ཁྲོན་གྱི་ས་ཆ་ཅིག་ཡོད་རེད། དེ་གི་དེ་ནི་ཨ་ནི་རྒྱ་ནག་གི་ལིས་རྩི་སྟངས་གི་ད་རིང་ཚད་རྩི་སྟངས་ཅིག་ཡོད་རེད། དེ་གི་700་གི་ས་ན་ཡོད་ཟེར་དེ་རེད། ད་ས་ཆ་དེ་རྩིས་རྒྱག་ཡ་ན་ཁོ་རང་ཚོ་ལི་700་ཧྭ་ལི་ཟེར་ཡ་དེ་རྒྱ་མིའི་རྩི་སྟངས་གི་ལི་རིང་ཚད་དེ་ལི་700་ལི་700་ཡིན་ན་ད་ཁ་སང་དེ་རིང་གི་སྤྱི་ལེ་ཀི་ལོ་མི་ཊར་360་ཆགས་པ་རེད། ད་360་དེ་ད་ལྟ་སི་ཁྲོན་གི་ཐེན་ཆོན་ལིའུ་ཧྥན་ཟེར་ཡ་དེ་ནས་རྩིས་རྒྱག་ཡ་ན་ད་ཏན་ཏན་ག་བ་འཁེལ་བ་རེད་ཟེར་ན། སི་ཁྲོན་ནང་ཁུལ་ལ་འཁེལ་བ་རེད། དེ་འདི་སྒང་ལ་ད་ཁོ་རང་གིས་ དབུས་གཙང་ཟེར་ཡ་དེ་སི་ཁྲོན་ནང་ཁུལ་ན་ཡོད་ཡ་འགྲེལ་བཤད་ཅིག་བརྒྱབ་འགྲོ་གི་ཡོད་པ་རེད། དེ་འདྲའི་སྒང་ལ་དེ་ད་ང་ཚོ་གི་ག་རེ་ཟེར་དགོས་རེད། ས་ཁྲ་དང་དེ་ཚོ་རི་མོ་སྒང་ལ་ལྟ་ཡོང་དུས་ཡང་ཁོ་རང་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་སྟངས་ཀྱི་ཨི་གི་འགྲེལ་བཤད་དེ་དང་ཨ་ནི་འགལ་འདུག་ཡ་དེ་འདྲ་གི་གནད་དོན་ཅིག་རེད། ད་ཁོ་རང་ཚོ་གི་ཡིག་ཚང་ནང་ལ་ཐོན་ཡ་གི་དེབ་དེ་ཚོ་དེ་རེད། དེ་ནི་ད་མིང་རྒྱལ་རབས་སྐབས་ཀྱི་ད་ལྟ་ཅིག་ཡིག་ཚང་ནང་ལོགས་ནས་ད་ལྟ་ད་བོད་ཟེར་ན་འདྲ་ཞི་ཧྥན་ཐུ་ཧྥན་ཟེར་ཡ་གི་འདི་ག་འདྲ་ཅིག་ཁོ་རང་ཚོ་དེབ་ཀྱི་ནང་ན་གོ་ཡོད་ཡ་དང་ཨ་ནི་ག་འདྲ་ཅིག་སྡེ་ཚན་འདྲ་བོ་ཡིན་ཡོད་ཡ་དེའི་སྐོར་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་གི་ད་ལྟ་ད་དཔེར་ན་དེབ་འདིའི་ནང་ལོགས་ལ་དེབ་ཁ་ཤས་ཅིག་འདུག་ཁོ་རང་ཚོ་གི་ད་འགྲེལ་བཤད་རྒྱག་སྟངས་དེ་དཔེར་ན། ཐུ་བྷོད་རྒྱལ་ཁབ་ཟེར་ཡ་དེ་ཨ་ནི་ཞི་ཧྥན་ཟེར་ཡ་དེ་ཡིན། ཡིན་ཡ་དེ་ཆིང་གི་མངའ་ཁོངས་ཡིན་པ་དང་ཨ་ནི་དེ་འདྲ་མང་པོ་ཅིག་བྲིས་ཡོང་དགོས་རེད། ཨ་ནི་ད་ཁོ་རང་ཚོ་རྒྱལ་པོ་ལ་བཙན་པོ་ཟེར་ཡ་དང་དེ་འདྲ་གི་འགྲེལ་བཤད་བྱེད་ཀྱི། དེ་ནི་ད་ལྟ་གི་ཐུ་བྷོད་国ཟེར་ཡ་ཐུ་བྷོད་ཟེར་ཡ་དེ་དེ་འདྲ་ཡིན། དེ་ནི་ཞི་ཧྥན་རྒྱལ་ཁབ་ཟེར་ཡ་དེ་ཡང་དང་དེའི་མིང་ལ་ཨ་ནི་འབྲི་གི་ས་ཆ་ཟེར་གི་ཡོད་རེད། ད་དེ་དཔེ་ཤིང་ནགས་མང་ཡ་དང་མི་གི་ཤ་ཟ་གི་ཡོད་ཡ་དང་། ཨ་ནི་དེ་ནི་ད་ལྟ་ཡིན་ཐེན་ཧྥུ་ཟེར་ཡ་རྒྱ་ནག་གི་ས་ཆ་དེ་ནས་སོང་ན་ཟླ་བ་གསུམ་གི་རྟ་ཞོན་ནས་སོང་ན་ཟླ་བ་གསུམ་འགྲོ་དགོས་ཡ་དང་། ཨ་ནི་རྒྱལ་ཁབ་དེ་གི་མི་དེ་ཚོ་གི་ནང་པ་ལ་དད་པ་བྱེད་ཀྱི་ཡོད་ཡ་དང་ནང་པ་ལ་དད་པ་བྱེད་མཁན་དེ་ཚོ་ལ་བླ་མ་ཟེར་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ཡ་དེ་འདྲ་གི་ཡང་ཁོ་རང་ཚོ་གོང་གི་རྒྱ་ནག་དམར་ཤོག་གཞུང་གི་ཚིག་མཛོད་ནང་འགྲེལ་བཤད་རྒྱག་སྟངས་དང་འགལ་བ་ཡིན་ཡ་དེ་འདྲ་གི་གནས་སྟངས་ཅིག་ཡང་ཐོན་ཡོད་ཡ་དེ་འདྲ་ཆགས་ཀྱི་འདུག་དེ་ནས་ད་མཐའ་མཇུག་གི་དེབ་ཞིག་ཡོད་རེད། ད་དེབ་དེ་དེ་རེད། སྤྱི་ལོ་1789ལོ་བྲིས་རྒྱུ་གི་ཀྲང་ཐིང་ཡུས་ཟེར་ཡ་གི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ལོགས་ནས་ད་ཡང་ཁོ་བོད་ཟེར་ཡ་དེ་མཚོན་དོན་འདྲ་བོ་ག་འདྲ་ཅིག་བྲིས་ཡོད་ཡ་དེ། ཁ་འདྲ་བོ་ཞེ་པོ་འདྲ་བོ་ཅིག་བྲིས་པ་རེད། དེ་རེའུ་མིག་དེ་ལྟ་ཡོང་དུས་དེ་ན་ང་ཚོ་ཧ་གོ་ཡོད། འདི་ལ་རེའུ་མིག་ཅིག་ཡོད་རེད། རེའུ་མིག་དེ་གི་ནང་ལོགས་ལ་ཨ་ནི་ད་བོད་ཟེར་ཡ་དེ་བྲིས་དུས་སྒང་ལ། བོད་དེ་ད་ལྟ་དེབ་དེའི་གི་བམ་པོ་330ཐམ་པ་དང་331ནང་ལོགས་ལ་འཁེལ་བ་རེད། ད་330ཐམ་པ་དེ་ན་ནུབ་ཡུལ་གཉིས་པ་ཟེར་ཡ་དེ་རེད། དེའི་ནང་ལོགས་ལ་ཨ་ནི་ད་ཞི་ཧྥན་ཡང་དེ་བོད་བྲིས་ཡོད་རེད། ཞི་ཧྥན་གི་ས་ཆ་དེ་ཚོ་དེ་བྲིས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ཟི་ལིང་དང་། ད་ལྟ་ཧུའུ་ཀྲུའུ་དང་ཐའོ་ཀྲུའུ་དང་། མིན་ཀྲུའུ་ཟེར་ཡ་དེ་ཚོ་ནི་བོད་ཀྱི་ས་ཁོངས་ཡིན་ཟེར་སྡེ་ཚན་གཅིག་བྲིས། ད་དེ་སྡེ་ཚན་བམ་པོ་331ནང་ལ་ནུབ་ཡུལ་གསུམ་པ་ཟེར་ཡ་དེའི་ནང་ལོགས་ན་ད་ཅིག་ང་ཚོ་བོད་པ་གི་ལྟ་ཡོང་དུས་སྒང་ལ་དེ་བོད་མཚོན་བྱེད་ཅིག་ཡིན་པ་མ་གཏོགས་བླ་མ་ཡིན་པ་དང་ཡིན་ན་ས་ཆ་ཡིན་པ་དེ་ཅིག་མིང་རང་གི་དེའི་སྒང་ན་བླ་མ་གི་མིང་འདྲ་བོ་ཅིག་ཆགས་བསྡད་པ། ད་དཔེར་ན་འདི་ན་དཔེ་མཚོན་བཟུང་ན། ད་དབུས་གཙང་གི་དྭགས་པོ་法王ཟེར་ཆོས་རྗེ་ཟེར་ཡ་འདི་རེད། དྭགས་པོ་ཆོས་རྗེ་ཟེར་ཡ་འདི་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་བེད་སྤྱོད་བྱེད་ཡ་ཅིག་རེད། དེ་ནས་ཐེག་ཆེན་ཆོས་རྗེ་ཟེར་ཡ་ཅིག་དེ་ནས་ཞེ་ཆེན་ཆོས་རྗེ་ཟེར་ཡ། དེ་འདྲ་ཅིག་རེད། ད་དེའི་སྔོན་དུ་བལ་ཡུལ་དང་དེ་འདྲ་ཐོན། དེའི་རྗེས་ནས་ཡང་ཁོ་རང་ཚོ་གི་དེའི་ནང་ལོགས་ལ་དཔེར་ན་ད་ང་ཚོ་གོང་གི་དང་འགལ་བ་ཡོད་ཡ་དེ་འདྲ་མདོ་ཁམས་དབུས་གཙང་། མདོ་ཁམས་དབུས་གཙང་ཟེར་ཡ་འདྲ་བོ། ཡང་དེ་འདྲ་གི་ཐ་སྙད་ཅིག་ཐོན་ཡོང་དགོས་རེད། དེ་ནས་ལྕགས་ལ་རྒྱལ་པོ། ལྕགས་ལ་རྒྱལ་པོ་ཟེར་ཡ་རྒྱལ་རོང་ད་མ་ཁམས་དང་ཨ་མདོ་ཞིག་གི་ད་འདི་ག་རེ་ཟ། རྒྱལ་རོང་གི་རྒྱལ་ཕྲན་18ནང་གཅིག་རེད། དེ་དང་དེ་ནས་མདོ་འབུ་ཟེར་ཡ་འདི་ཚོ་རྒྱལ་རོང་རྒྱལ་ཕྲན་གི་ནང་འཁེལ་ཡོང་དགོས་རེད། ད་ཡང་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེབ་དེ་ཚོའི་ནང་ལོགས་ནས་འདི་འདྲ་གི་བོད་ཟེར་ཡ་དེ་མཚོན་བྱེད་ལ་ཕལ་ཆེར་མིའི་སྲིད་གཞུང་མིང་ཡང་འདྲ་བོ། མི་གི་མིང་ཡང་འདྲ་བོ། བླ་མ་གི་མིང་ཡང་འདྲ་བོ་དེ་འདྲ་ཡང་ཅིག་ཐོན་ཡོང་དགོས་པ་རེད། ད་གང་ལྟར་ཀྱང་ད་དེབ་འདི་ཚོའི་ནང་ཡར་མར་བལྟ་ཡོང་དུས་སྒང་ལ། རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་འགྲེལ་བཤད་རྒྱག་བཞིན་པའི་ཚིག་མཛོད་ནང་འགྲེལ་བཤད་རྒྱག་བཞིན་པ་དེ་འདྲ་ཅིག་མ་ཡིན་པ། དབུས་གཙང་ཟེར་ཡ་དེ་དབུས་གཙང་ཟེར་ཡ་དེ་དབུས་གཙང་མ་ཡིན་པ། མདོ་ཁམས་ཟེར་ཡ་དེ་ཡང་ང་ཚོ་བོད་ཡིག་ནང་གི་མདོ་ཁམས་དེ་མ་ཡིན་པ། དེ་འདྲ་གི་ཁོ་རང་ཚོ་གི་མཚོན་བྱེད་དང་གོ་སྟངས་ཀྱི་ལ་ཁ་ནས་མ་འདྲ་བ་མང་པོ་ཅིག་ཡོད་ཡ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་ཆགས་ཡོང་དུས་སྒང་ལ། ད་དེ་འདྲ་ད་ང་ཚོ་དྲི་བ་གཅིག་སླེབས་ཡོང་གི་རེད། དེ་ག་རེ་གྱིས་མིང་རྒྱལ་རབས་ཀྱི་ཡིག་ཚང་ནང་ལ་དེ་འདྲ་གི་ད་མ་འདྲ་བ་མང་པོ་ཅིག་ཐོན་ཡོད་པ་རེད་ཟེར་ཡ། དེ་ད་རྩོམ་པ་པོ་གི་ལས་འགུལ་འདི་གི་ད་ཆ་ཤས་དང་པོ་དེ་ལ་ཅིག་འགྲེལ་བཤད་འདྲ་བོ་རྒྱག་ཡ་དེ་རེད། ད་འགྲེལ་བཤད་རྒྱག་ཡ་དེ། མིང་རྒྱལ་རབས་སྐབས་ཀྱི་མཁས་པ་དང་ད་རྒྱལ་པོ་དེ་ཚོ་གི་ཁོ་རང་ཚོ་གི་ག་རེ་ཧ་གོ་གི་ཡོད་རེད་ན། ད་རྒྱ་ནག་གི་མིང་རྒྱལ་རབས་སི་ཁྲོན་དང་ཧྲན་ཞི་གི་མཐའ་མཚམས་བརྒལ་ཡི་ས་ཆ་བརྒལ་ཡི་སོང་ན་ཨ་ནི་བོད་ཟེར་ཡ་ཅིག་ཡོད་རེད། ད་ ད་བོད་ཟེར་ཡ་ཅིག་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་ལས་ཨ་ནི་བོད་ཀྱི་རྒྱབ་ལོགས་ད་བོད་ཀྱི་ས་མཚམས་དེ་གའི་ནང་ལོགས་ཟེར་ན་བོད་ག་འདྲ་ཆགས་བསྡད་ཡོད་ཡ་དང་། དེ་ཚོ་ཚང་མ་ཁོ་རང་ཚོ་གི་ཤེས་ཀྱི་ཁོ་རང་ཡོད་པ་མ་རེད། དེ་འདི་གང་ལ་ད་ཁོ་རང་ཚོ་གི་ཡིག་ཆ་མང་པོ་ཅིག་ནང་ལོགས་ནས་འདི་འདྲ་ཁྱད་མཚར་པོ་གི་གནས་ཚུལ་དེ་འདྲ་ཐོན་གི་ཡོད་པ་རེད། དེ་ཐོན་ཡ་གི་རྒྱུ་རྐྱེན་ཡང་དོན་ཚན་གཉིས་རེད་ཟེར་ད་ཁོ་འགྲེལ་བཤད་བྱེད་ཀྱི་ཡོད་རེད། ད་དོན་ཚན་གཉིས་དེ་ག་རེ་རེད་ཟེར་ན་གཅིག་དེ། བོད་ཟེར་ཡ་དེ་ཨ་ནི་གང་ན་ཡོད་ག་བ་ཡོད་པ་ས་བཀྲ་ནང་བྲིས་དུས་སྒང་ལ་ཨ་ནི་ཁོ་ཚོ་གི་ཅིག་ག་རེ་ཟེར་དགོས་ནི། བོད་ཟེར་ཡ་ས་ཆ་ཆ་ཚང་ནང་ཡ་ཚུད་ཀྱི་མེད་ཡ། ཐ་ན་མཚམས་མཚམས་མ་བོད་བྲིས་དུས་སྒང་ལ་ས་བཀྲ་ནང་རྒྱ་མཚོའི་ནང་ལོགས་ལ་བྲིས་ཡོད་ཡ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ད་ཁོ་རྒྱ་ནག་དམར་ཤོག་གི་དབུས་གཙང་ཡིན་ཟེར་ཡ་དབུས་གཙང་ཡིན་ཟེར་ཡ་འདི་མང་ཆེ་བ་དེ་ཨ་ནི་སི་ཁྲོན་དང་ཀན་སུའུ་གི་ཉེ་ས་དེ་ལ་ས་བཀྲ་ནང་ཐོན་ཡོང་གི་ཡོད་རེད། དེ་ན་ཡོད་པ་དེ་བྲིས་ཀྱི་ཡོད་རེད། མིང་རྒྱལ་རབས་ཀྱི་རྒྱུ་མཚན་གྱི་མཐའ་ན་ཡོད་པ་དེ་བྲིས་ཀྱི་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ན་ས་བཀྲ་བྲིས་མཁན་དང་ཡི་གེ་བྲིས་མཁན་དེ་ཚོ་གི་དབུས་གཙང་ད་ལྟ་དབུས་གཙང་ཟེར་ཡ་དེ་ཨ་ནི་སི་ཁྲོན་དང་སི་ཁྲོན་དང་ཧྲན་ཞི་གི་དེ་མཐའ་ལ་ཡོད་ཡ་དེ་ཧ་གོ་གི་ཡོད་རེད། བོད་ཟེར་ཡ་དེ་ཁོ་ཚོ་མཐའ་མཚམས་ན་ཡོད་ཧ་གོ་གི་ཡོད་རེད། ཡིན་ན་ད་ཁོ་རང་ཚོ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དབུས་གཙང་ཟེར་ན་འདྲ། ཞི་ཧྥན་ཟེར་ན་འདྲ། ཐུ་བོ་ཟེར་ན་འདྲ། མདོ་ཁམས། མདོ་ཁམས་སི་ཟེར་ཡ་ད་མིང་འདྲ་མི་འདྲ་ཅིག་ཡོད་རེད། དེ་ཚོ་གི་ས་ཆ་རྒྱ་ཆེ་ཆེ་ག་ཚད་ཅིག་དང་དེ་ཚོ་དབང་ཤུགས་དེ་ག་འདྲ་ཅིག་ཡིན་ན་ཁོ་རང་ཚོ་དེ་ག་རེ་ཟེར་དགོས་རེད། མིང་རྒྱལ་རབས་གི་ཨ་ནི་ནུབ་ཀྱི་མཐའ་དེ་ལ་འཁེལ་ཡོད་པ་མ་གཏོགས་ཨ་ནི་ག་བ་ཡོད་ན་ཁོ་རང་ཚོ་གི་མཚམས་མཚམས་དེ་ག་བ་ཡོད་ན་ཧ་གོ་གི་ཡོད་རེད། དེ་ནི་ཕར་ནུབ་ཕྱོགས་དུ་བོད་ཀྱི་ས་ཆ་རང་ལ་ཡར་འགྲོ་སོང་ན་ཨ་ནི་ག་བ་འགྲོ་གི་ཡོད་ན་ས་ཆ་ག་འདྲ་ཡིན་ན་མིང་ག་འདྲ་དེ་ཚོ་ཁོ་རང་ཚོ་གསལ་བོ་ཤེས་གི་ཁོ་རང་ཡོད་པ་མ་རེད། གང་ལྟར་ཀྱང་དེ་ཁོ་རང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་པ་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཡིག་ཚང་དང་ཨ་ནི་ཁོ་རང་ཚོ་མཁས་པ་དེ་ཚོ་བྲིས་ཡོང་དུས་སྒང་ལ་ད་བོད་ཟེར་ཡ་དེ་ས་ཆ་འདྲ་མི་འདྲ་ལ་བྲིས་ནས་གང་ལྟར་ཀྱང་མིང་རྒྱལ་ཁབ་ཀྱི་ཕྱི་ལོགས་ན་ཡོད་པ་ཅིག་དཔེ་དེ་ཚང་མ་གི་གཅིག་གྱུར་གྱིས་དེ་ལས་ད་ག་བ་ཡོད་ན་ཁོ་རང་ཚོ་འགན་འཁུར་དགོས་པ་མ་རེད། གསལ་བོ་ཤེས་དགོས་ཡ་རྒྱུ་མཚན་ཡོད་པ་མ་རེད། འགན་འཁུར་དགོས་པ་མ་རེད། ག་བ་ཡོད་ན་ཡོད་ཟེར་ཡ་ང་ཚོ་ལ་འབྲེལ་བ་མེད་ཟེར་ཡ་དེ་འདྲ་གི་རྣམ་འགྱུར་ཅིག་རེད་ཟེར། ད་ལིའུ་ཧན་ཐེང་གི་ཅིག་དེ་ཡ་འགྲེལ་བཤད་རྒྱག་ཡ་འདྲ་བོ་དེ་འདྲ་ཅིག་རེད་ལ། ད་ད་ལྟ་ཅིག་གིས་ད་གླེང་མོལ་ཞུ་བཞིན་པའི་ད་ལྟ་བོད་ཀྱི་སྐོར་གྱི་ཡིག་ཚགས་རེད། བོད་ཀྱི་སྐོར་གྱི་ཡིག་ཆ་སྐོར་ལ་ཡ་ང་ཚོ་གླེང་མོལ་ཞུ་བའི་སྐབས་ལ་ཡ། ཡིག་ཆ་དེ་ཚོ་ནང་ལ་མང་ཆེ་བ་ཅིག་གིས་ག་འདྲ་ཞིག་ད་ཅིག་གིས་བོད་ཟེར་གྱི་དེ་ངོ་སྤྲོད་བྱེད་དགོས་རེད་ལོ། རེད་ལ། ད་བོད་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་གོང་ནས་ངས་རོབ་ཙམ་ཅིག་བཤད་ཡ་རེད། ད་ཁོ་རང་ཚོ་གིས་ཕྱོགས་གཅིག་ནས་བོད་ཟེར་ཡ་བོད་མཚོན་བྱེད་ཀྱི་ཐ་སྙད་དེ་འདྲ་ཞི་ཧྥན་ཟེར་ན་འདྲ། དབུས་གཙང་ཟེར་ན་འདྲ། ཐུ་བོ་ཟེར་ན་འདྲ། ཐུ་ཧྥན་ཟེར་ན་འདྲ། དེ་ཚོ་ཁོ་ཚོ་ཧ་གོ་གི་ཡོད། ད་ཡིན་ན་ཁོ་རང་ཚོ་ས་མཚམས་ས་ཆ་ག་བ་ཡོད་ན་ས་བཀྲ་བྲིས་ཡ་དང་ད་ནང་འགྲེལ་བཤད་རྒྱག་དུས་སྒང་ལ་ད་ཅིག་ཁྱད་མཚར་བོ་དེ་འདྲ་འགྲེལ་བཤད་རྒྱག་དགོས་རེད། མི་གི་ཤ་ཟ་མཁན་རེད་ཟེར་ཡ་འདྲ་བོ། འབྲི་གི་ས་ཆ་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་གི་འགྲེལ་བཤད་འདྲ་མི་འདྲ་རྒྱག་ཡོང་གི་རེད། ད་མཚམས་མཚམས་པ་ཁོ་ས་བཀྲ་དང་བོད་ངོ་སྤྲོད་བྱེད་ཡོང་དུས་སྒང་ལ་གོང་ནས་ངས་ཞུ་ཡ་ནང་བཞིན་བོད་ག་བ་ཡོད་པ་རེད་ཟེར་ན་རྒྱ་མཚོའི་ནང་ལོགས་བྲིས་ཡོད། ད་བོད་ད་རྒྱ་མཚོ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། རྒྱ་མཚོ་ན་བྲིས་ཡོད་རེད། ད་མཚམས་མཚམས་པ་ཁོ་རང་ཚོ་གི་བོད་ཟེར་ཡ་གི་ཐ་སྙད་དེ་གི་ས་མཚམས་དང་དེ་བྲིས་དུས་སྒང་ལ་ད་གོང་ནས་ངས་ཞུ་ཡ་ནང་བཞིན་དབུས་གཙང་ཟེར་ཡ་དེ་རྦད་དེ་སི་ཁྲོན་དང་སྦྱར་བསྡད་ཡོད་ཡ། ཧྲན་ཞི་དང་སྦྱར་བསྡད་ཡོད་ཡ། ས་ཆ་དེ་ཚོ་ཁྲིད་འདྲ་ཡོད་ཡ་འདྲ་བོ་དེ་འདྲ་ཡི་གཅིག་གི། ཡང་མཚམས་མཚམས་པ་མིང་རྒྱལ་རབས་ཀྱི་བོད་ཟེར་ཡ་གི་ཐ་སྙད་དེ་བོད་ཀྱི་ས་ཆ་དེ་བཤད་ཡོང་དུས་སྒང་ལ་ད་གོང་ནས་བཤད་ཡ་ནང་བཞིན་གྱི་རྒྱལ་བ་ཀརྨ་པ་སྐུ་ཕྲེང་གི་མཚན་མ་མིང་ཡ་འདྲ་བོ། ཡིན་མིན་ན་ཅིག་བླ་མ་ཅིག་གི་མཚན་མིང་ཡ་འདྲ་བོ། ཡིན་མིན་ན་ཅིག་རྒྱལ་རོང་དང་བོད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་དང་ཐག་ཉེ་བོ་ཡོད་ས་གི་བོད་ཀྱི་ས་གནས་ཀྱི་རྒྱལ་པོ་ཅིག་གི་སྲིད་དབང་གི་མིང་འདོན་ཡ་ལ་སོགས་པ་དེ་འདྲ་ངོ་སྤྲོད་བྱེད་ཡ་མ་གཏོགས་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ངོ་སྤྲོད་བྱེད། ད་ཡིན་ན་ཡང་དཀའ་ངལ་དེ་ག་རེ་ཟེར་ན་ཁོ་རང་ཚོའི་ཡིག་ཚང་ཚང་མ་ནང་ལོགས་ལ་གཅིག་གྱུར་གྱི་ངོས་འཛིན་ཅིག་དང་གཅིག་གྱུར་གྱི་བོད་ཟེར་ཡ་དེ་འདྲ་ཡོད་པ་དང་ཐ་སྙད་དང་ས་ཆ་ག་བ་ཡོད་ཡ་དང་དེ་ཚོ་ཚང་མ་ཁོ་རང་ཚོ་ལ་གཅིག་གྱུར་ཅིག་ཡོད་པ་མ་རེད། དེ་འདི་སྒང་ལ་ད་ལྟ་རྩོམ་པ་པོ་འགྲེལ་བཤད་རྒྱག་ཡ་ནང་བཞིན་ཁོ་རང་ཚོའི་ས་མཚམས་ཀྱི་འབྲེལ་བ་ཅིག་ཡོད་པ་མ་གཏོགས་མིང་རྒྱལ་རབས་དང་ཆབ་སྲིད་དང་དམག་དོན་དང་གང་གི་ཕྱོགས་ནས་འབྲེལ་བ་ཆགས་ཡོད་ཡ་གི་རྒྱལ་ཁབ་ཅིག་ཡིན་པ་ཁོ་རང་ཚོ་ངོས་ལེན་ཅིག་ཆགས་ཡོད་པ་མ་རེད། དེ་ནི་ག་ཁོ་རང་དེ་བོད་དེ་ག་བ་ཡོད་ན་ས་བོ་ཅིག་འགན་ཁུར་ནས་བྲིས་དགོས་ཡ་དང་བཤད་དགོས་ཡ་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། འགན་འདྲ་བོ་མེད་ཡ་དང་ཕྱི་ཚུགས་པོ་བྲིས་མ་དགོས་ཡ་དེ་ཡང་ཁོ་རང་ཚོ་གི་དེ་འདྲ་ཅིག་ངོས་འཛིན་བྱས་ཡོད་པ་རེད་ཟེར། ད་རྩོམ་པ་པོ་དེ་འདྲ་འགྲེལ་བཤད་ཅིག་བྱས་འདུག་ལགས། ལགས་ལགས། ད་དེ་ནས་ཅིག་གི་ལེ་ཚན་སྔོན་མའི་ནང་ལ་ཡ་ད་ང་ཚོ་ཤེས་བྱ་ཀུན་བཏུས་དང་འབྲེལ་བའི་གི་གནས་ཚུལ་སྐོར་ལ་ཡ་ང་རང་ཚོ་གླེང་སློང་གནང་བ་རེད། སྐབས་དུས་ཙམ་པ་ལ་མིང་རྒྱལ་རབས་སྐོར་ལ་དེབ་མང་པོ་ཅིག་བྲིས་པ་དང་། ད་ཅིག་གི་མཐའ་མ་དེ་ལ་ཡ་ང་རང་ཚོ་གི་ད་མདོར་ཙམ་གླེང་ཡ་དེ་ལ་ཡ་ཅིག་གི་སྐབས་དེ་ལ་ཡ་དེབ་15་ཞིག་དང་། དེའི་ནང་ལ་ཡ་ཅིག་གི་པེ་ཅིང་དང་ནན་ཅིང་གྲོང་ཁྱེར་དང་། ཨ་ནི་མིང་རྒྱལ་རབས་སྐབས་ཀྱི་ཞིང་ཆེན་13་ཅིག་གི་ཁོང་ཚོས་བཀོད་ཡོད་པ་དང་། ཨ་ནི་དེབ་དེ་ཚོ་15་ཆ་ཚང་ནང་ལ་ཡ་ཨ་ནི་བོད་དེ་ཅིག་མིང་རྒྱལ་རབས་ཀྱི་མངའ་ཁོངས་མིན་པ་དང་། ཡང་དེ་ནས་ཅིག་དེབ་15་གི་སྡེ་ཚན་ཅིག་ཆ་ཤས་ཅིག་ནང་ལ་ཡ་ཕྱིའི་རྒྱལ་ཁབ་ཟེར་བྲིས་པའི་ནང་སྡེ་ཚན་ནང་ལ་ཡང་བོད་དེ་ཡང་བཀོད་ཡོད་པ་དེ་འདྲ་ཞིག་ང་རང་གསུངས་སོང་། དེ་སོང་ད་དེ་རིང་གི་ང་ཚོ་གཉིས་ཀྱིས་ད་གླེང་མོལ་ཞུས་པའི་གི་ལེའུ་དེ་གི་ད་ནང་དོན་རེད། ལེའུ་དེ་གི་མཇུག་སྡོམ་དེ་ག་རེ་ཡིན་ན་ལོ། རེད་ལ། ད་མཇུག་དོན་དེ་དེ་རེད། ད་མིང་རྒྱལ་རབས་སྐབས་ཀྱི་མཁས་པ་དང་། ཐ་ན་མིང་རྒྱལ་པོ། ད་ནང་བཞིན་མིང་རྒྱལ་ཁབ་དེའི་གི་སྲིད་གཞུང་ལ་སོགས་པ་གང་ལྟར་ཀྱང་ད་ལོ་རྒྱུས་ཡིག་ཆ་དང་འབྲེལ་བ་ཡོད་མཁན། ཨ་ནི་ལོ་རྒྱུས་འབྲི་མཁན། ཁོ་རང་ཚོ་དང་ས་ཁྲ་འབྲི་མཁན་དང་ཁོ་རང་ཚོ་ཚང་མ་གི་ངོས་འཛིན་གཅིག་ཡོད་ཡ་དེ་ག་རེ་ངོས་འཛིན་གཅིག་ཡོད་ན། མིང་རྒྱལ་རབས་དེ་ཨ་ནི་མིང་རྒྱལ་རབས་ནང་ལོགས་ལ་བོད་ཟེར་ཡ་མེད་པ། ད་གང་ལྟར་ཀྱང་བོད་ཀྱི་ཐ་སྙད་ག་འདྲ་ཅིག་བེད་སྤྱོད་བྱེད་ཡ་ཡིན་རུང་། བོད་ཟེར་ཡ་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡོད་པ། བོད་མིང་རྒྱལ་ཁབ་བོད་ཀྱི་ཕྱི་ལོགས་ལ་ཡོད་པ། ད་ཕྱི་ལོགས་ནས་དངོས་གནས་དྲང་གནས་བོད་ཟེར་ཡ་དེ་ཏན་ཏན་ག་བ་ཡོད་རེད་ཟེར་ན། ཁོ་རང་ཚོ་ཡ་ཅིག་འགན་འཁུར་གྱི་མེད་པ། གང་ལྟར་ཀྱང་འདིའི་ཕྱོགས་གཅིག་ལ་ད་ག་རེ་ཟེར། མིང་རྒྱལ་ཁབ་ཀྱི་ནུབ་ཀྱི་མཐའ་དེ་གཅིག་ལ་བོད་ཟེར་ཡ་གཅིག་ཡོད་རེད། ད་དེ་བྲིས་དུས་སྒང་ལ་མཚམས་མཚམས་མ་ཨ་ནི་སི་ཁྲོན་གྱི་མཐའ་ཡིན་པ་དང་། མཚམས་མཚམས་མ་དཔེ་དེ་ག་རེ་ཟེར་དགོས་རེད་ཡ། རྒྱ་མཚོའི་ནང་ལོགས་ལ་ཡོད་ཡ་འདྲ་བོ། རྒྱ་གར་གྱི་ཕར་ཕྱོགས་ཚོ་ལ་ཡོད་ཡ་འདྲ་བོ། ད་དེ་འདྲ་མང་པོ་ཅིག་བྲིས་འདུག་རེད། དེ་འདི་སྒང་ལ་ད་གོང་ནས་བཤད་ཡ་ནང་བཞིན་དབུས་གཙང་ཟེར་ཡ་དེ་མདོ་ཁམས་ཀྱི་ཡང་ཤར་རྒྱུད་དུ་ཡོད་ཡ་འདྲ་བོ་དེ་འདྲ་ཡི་བྲིས་ཀྱི་ཡོད་རེད། ད་བོད་ཅིག་རྒྱ་ནག་ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་ནང་བཞིན་ཁ་སང་དེ་རིང་ཨ་ནི་མིང་རྒྱལ་རབས་སྐབས་སུ་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་པ་དང་། མིང་རྒྱལ་རབས་ཀྱི་ཡིག་ཚང་ནང་ལོགས་ནས་བོད་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་དེ་ཚོ་དང་འགལ་བ་ཡིན་པ་ཅིག་ནས་མིང་རྒྱལ་རབས་ཀྱི་ཡིག་ཚང་ནང་ཐོན་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་དེའི་སྒང་ནས་གསལ་བོ་ཆགས་ཡ་དེ་མིང་རྒྱལ་རབས་ཀྱི་དབང་སྒྱུར་བྱེད་ས་གི་མངའ་ཁུལ་ཅིག་ཡིན་ན་ཁོ་རང་ཚོ་ས་ཆ་ག་བ་ཡོད་པ་དང་དེ་མ་ཤེས་མཁན་ཅིག་ཡོང་མི་སྲིད་པ་རེད། མིང་རྒྱལ་རབས་ཁོ་རང་ལོ་མང་པོ་ལ་དབང་སྒྱུར་བྱེད་མཁན་དང་ཁོ་རང་གི་སྒྲིག་འཛུགས་དེ་ཧང་སང་ཡ་གི་སྤུས་དག་པོ་ཆ་ཚང་པོ་དེ་འདྲ་ཅིག་རེད། དེ་འདྲའི་དུས་སྒང་ལ་ད་ང་ཚོས་གོང་ནས་ཡིག་ཚང་དེ་ཚོ་ངོ་སྤྲོད་བྱེད་ཡ་ནང་བཞིན་ཁོ་རང་ཚོ་གི་རྫོང་། ཁོ་རང་ཚོ་གི་སྲིད་གཞུང་དེ་ཚོ་ས་གནས་དེ་ཚོ་ག་བ་ཡོད་ན་ཞིབ་ཚགས་པོ་ཞེ་པོ་བྲིས་ཡོད། དེའི་ནང་ལོགས་ལ་བོད་པ་བྲིས་ཡོད། བོད་ཚུགས་ཀྱི་དགོས་ཡོད་མ་བྲིས་ཁོ་རང་ཡོད་མ། ད་བོད་བྲིས་དུས་སྒང་ལ་ཅིག་ད་དེའི་ཕྱོགས་གཅིག་ལ་བོད་ཡོད་པ་རེད་ཟེར་དེ་འདྲ་ཅིག་བྲིས་ཡ་མ་གཏོགས། བོད་ཀྱི་ཐ་སྙད་གཅིག་གྱུར་བྱེད་ཡ་དང་བོད་ཟེར་ཡ་དེ་ག་བ་ཡོད་ན་ཅིག་ནན་ནན་ཏིག་ཏིག་གི་ཞིབ་ཚགས་པོ་བྲིས་ཡ་དེ་འདྲ་ཅིག་ཡོད་མ་རེད། འདྲ་མི་འདྲ་བྲིས་འདུག་དེ་འདི་སྒང་ལ་ད་བོད་མིང་རྒྱལ་རབས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཅིག་ཡིན་པ་མ་ཟད། བོད་དེ་མིང་རྒྱལ་ཁབ་ལ་མཚོན་ན་ཨ་ནི་ཅིག་གལ་ཆེན་པོ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་ཅིག་དང་། ཡང་ན་འབྲེལ་བ་གཏིང་ཟབ་པོ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཅིག་ཡང་མིན་པ་དེ་ཨ་ནི་གསལ་བོ་མཚོན་ཡོད་རེད་ཞེས། ལགས་སོ། སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་ནི་བརྙན་འཕྲིན་དང་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཐུགས་རྗེ་ཆེ། ལེ་ཚན་རྗེས་མ་མཇལ་ཡོང་། བཞུགས་གདན་འཇགས་དགོས། ལགས་སོ།